ད་ད་འདོད་རྒྱ་མི་ཟ་ཁང་ནང་ལ་མུ་མཐུད་ནས་ལས་ཀ་བྱེད་མཁན་དེ་ཚོ་ཡོད་རེད་བ། ཁུ་སིམ་སིམ་ལས་ཀ་བྱེད་མཁན་དེ་ཚོ་འོ་དེ་ཚོ་ད་ལྟ་འདི་གནས་ཚུལ་འདི་ཧ་གོ་ན་ཡག་པོ་འདུག་ད་ལྟ་ཚོགས་པ་ཅིག་ནང་ལོགས་ལ་ཡ་ཁོང་ཚོའི་སྐད་ཆ་བཤད་རྒྱུ་འདི་ལྟ་ད་ང་ཚོ་དེ་མི་སྲོག་ཤོར་རེད། ད་འདོད་ཁོང་ཚོ་ང་ཚོ་ལ་ག་ལབ་དགོས་རེད། ད་ང་ཚོ་ཁོང་ཚོ་ལ་ལས་ཀ་མ་སྤྲད་པ་ཡིན་ན་ནི་ཁོང་ཚོ་སློང་རྒྱག་ཐུབ་ཀྱི་རེད། ཁོང་ཚོའི་བསམ་ཚུལ་འདི་མ་ཤོར་མ་རེད། རྒྱ་མི་རིགས་ལ་དེ་སྤྱི་བཏང་ནས་བསམ་བློ་བཏང་སྟངས་ཁོ་རོ་ཐབས་སྐྱོ་ཤོས་ནང་ནས་སྐྱོ་ཤོས་རེད་ལས་དངོས་གནས་རེད་འདུག་ཨ། བྱས་ཙང་ད་སོ་སོ་མི་རེ་ངོ་རེ་བྱས་ནས་མི་འདས་ཚང་མ་ལོ་སོ་སོ་འགན་འཁྱེར་དགོས་ཡ་གལ་ཆེན་པོ་རེད། བོད་པ་ཡིན་པ་ཡིན་ན་དངོས་གནས་བོད་པ་ཚང་མ་གཙང་རྐྱང་ཡིན་པ་ཡིན་ན་དངོས་གནས་ཁོ་རོ་བསམ་བློ་བཏང་བྱས་བྱས་འགན་འཁྱེར་ཡ་གལ་ཆེན་པོ་རེད། ད་དངོས་གནས་ཁོང་ཚོ་ལ་ཕ་གུ་གུ་ཞུམ་ཞུམ་བྱེད། ཨ་ནི་ནང་གི་སྐད་ཆ་དེ་ཚོ་ཕྱི་ལ་བཀྲམ་བྱེད་དུས་ཙམ་པ་ལ་ཡ། ཨ་ནི་ཁོང་ཚོས་ཀྱི་ད་པར་སྐད་ལངས་བྱས་བྱས་ཁོང་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད་རྗེས་ལ་ད་ཁོང་ཚོ་ང་ཚོ་རྐུབ་ལ་སླེབས་ཡིན་པ་རེད་བྱས། Je suis là, ok, bah, il était 10 heures, quoi. Mon père est pas là, ma mère, on l'a rien à taper. Je vais pas juste inviter ma sœur, tu vois. ཨོ་དེ་ད་ཅི་ནང་ནས་ཚིག་སྡུག་ཅག་ཅིག་ལ་མ་འོངས་པ་ན་ནི་ཧྥ་རན་སི་གི་ལུང་པ་དེ་ཁ་ཆེ་ར་སྤོབས་པ་གི་ནི་བཟོ་ཡ་གི་ཉེན་ཁ་ཡོད་ས་རེད། དེ་འདྲ་བྲིས་བཞག་འདུག་ཨོ་དེ་འདྲ་ཅིག་རེད་ཤག་